ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་ཆོས་འཛིན་ཡིན། ད་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡང་ལ་དྭགས་ཁོངས་སུ་ད་ཤ་ཚ་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་ཁོངས་སུ་ཡོད་པ་བསྟན་འཛིན་དཔལ་ལྡན་ལགས་མཉམ་དུ་ང་ཚོ་གླེང་མོལ་ཞུ་གི་ཡིན། སྤྱི་ལོ་2017ལོར་རྒྱ་གར་བྱང་ཕྱོགས་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་གསར་འཛུགས་གནང་བའི་ཤ་ཚ་ཚོགས་པ་ཞེས་པ་དེ་ནི། བོད་མིའི་རྒན་གཞོན་དར་གསུམ་གྱི་ཀློག་རྩལ་གོང་སྤེལ་ལ་དམིགས་པའི་ལས་གཞི་ཞིག་ཡིན་པ་དང་། དེ་ཡང་གཞིས་ཆགས་དེའི་ནང་གི་གཞོན་སྐྱེས་ཁག་ཅིག་འདུ་འཛོམས་ཀྱིས་གོ་བསྡུར་སྦྱང་བཤད་རྗེས་ཆེད་འཛུགས་གནང་བ་ཞིག་ཆགས་ཀྱི་འདུག། ཐེངས་འདིའི་ང་ཚོའི་བོད་ཀྱི་བུད་མེད་ནི་ཚོགས་པ་དེའི་གསར་འཛུགས་གནང་མཁན་གཙོ་བོའི་གྲས་སུ་ཡོད་པ་བསྟན་འཛིན་དཔལ་ལྡན་ལགས་ཡིན། བསྟན་འཛིན་དཔལ་ལྡན་ལགས་ནི་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་འཁྲུངས་པ་ཞིག་དང་། སྔོན་འགྲོ་ནས་གཞི་རིམ་བར་གཞིས་ཆགས་རང་དུ་སློབ་གཉེར་གནང་རྗེས་བོད་ཁྱིམ་སེ་ལ་ཀུའི་ནས་གཞི་རིམ་གོང་མའི་སློབ་གཉེར་གནང་བ་དང་། དེ་ནས་རྒྱ་གར་ལྷོ་ཕྱོགས་མ་དྲཱས་ཁྲི་སི་ཊན་གཙུག་ལག་སློབ་གཉེར་ཁང་ནས་རྫས་སྦྱོར་རིག་པའི་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་དང་། མ་དྲཱས་གཙུག་ལག་སློབ་གཉེར་ཁང་ནས་སྐྱེ་དངོས་རྫས་སྦྱོར་རིག་པའི་ཐོག་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་འདུག། ད་ལྟའི་ཆར་དཔལ་ལྡན་ལགས་ནི་ཤ་ཚ་ཚོགས་པའི་དཔེ་མཛོད་དོ་དམ་པའི་ཕྱག་ལས་གནང་བཞིན་པ་རེད། བསྟན་འཛིན་དཔལ་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཔལ་ལྡན་ལགས་ད་དང་ཐོག་དེ་ལ་ཡ་ད་ལ་དྭགས་ཀྱི་བསོད་ནམས་གླིང་གཞིས་ཆགས་ལ་ཡ་རྟེན་གཞི་བྱས་པའི་ད་ཤ་ཚ་ཚོགས་པ་འདི་གསར་འཛུགས་གནང་མཁན་ཁོངས་སུ་ད་ཁྱེད་རང་ཅིག་ཆགས་བསྡད་ཡོད་རེད། ད་ཤ་ཚ་ཚོགས་པ་འདི་ད་ང་ཚོ་གི་ལས་རིམ་གསན་གཟིགས་གནང་མཁན་མང་པོ་ཅིག་ལ་ཡ་ཤ་ཚ་ཚོགས་པ་འདི་གསར་པ་ཅིག་ཆགས་ཡོང་དུས་ཁྱེད་རང་གིས་ཤ་ཚ་ཚོགས་པ་ལབ་དུས་ག་རེ་འདྲ་བོ་ཅིག་ལ་གོ་གི་ཡོད་མེད་བྱས། གནང་སྒོ་གཙོ་བོ་འདི་ག་རེ་ཡིན་མེད་འདིའི་སྐོར་ལ་ཡ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ལགས་སེ། ཨ་ནི་ཤ་ཚ་ཚོགས་པ་འདི་ག་རེ་ལབ་ན་ང་ཚོའི་གི་ད་སྤྱི་ཚོགས་ཀྱི་དཔེ་མཛོད་ཅིག་ཆགས་ཀྱི་ཡོད་རེད། ཡང་ན་ཨིན་སྐད་ཐོག་ཞུ་ན་community library ཆགས་ཀྱི་ཡོད་རེད། ཨ་ནི་འདི་ང་ཚོའི་གི་ད་རྒན་གཞོན་བར་གསུམ་ལ་བྱས་ཡིན་ན་ཡང་ཨ་ནི་ང་ཚོའི་གི་ད་དམིགས་བསལ་གྱི་ཤུགས་ག་པ་ལ་རྒྱག་ཡོད་ལབ་ན་ང་རང་ཚོའི་གི་བོད་ཕྲུག་གི་ཆེད་དུ་ར་ད་ས་གནས་ལ་ཡོད་པའི་གི་བོད་ཕྲུག་དེ་ཚོའི་ཆེད་དུ་ལ་ཨ་ནི་ང་ཚོའི་གི་ད་ཀློག་རྩལ་གྱི་གོམས་གཤིས་སྤྲོད་ཡ་དེ་མ་ཟད་ཨ་ནི་དེབ་ལ་དགའ་བོ་བཟོ་ཡ་ཅིག་གི་རང་དབང་དེ་ང་ཚོའི་གི་དམིགས་ཡུལ་འདྲ་བོ་ཞིག་རེད། ལགས་ད། 2019ལོ་ནས་བྱས་ནས་ད་དཔལ་ལྡན་ལགས་ཀྱིས་ཚོགས་པ་འདི་ནང་ལ་ཡང་ཚོགས་མི་བྱས་བྱས་ཕྱག་ལས་ཅིག་གནང་ཡོད་རེད། ད་ཚོགས་པ་འདི་གི་གཙོ་བོའི་ཞོར་ལ་ད་ལ་དྭགས་ལ་དེ་འདྲས་ཀྱི་སྤྱི་ཚོགས་ཀྱི་དཔེ་མཛོད་ཅིག་དགོས་འདུག་ལབ་ནས་ཡང་མིན་ན་ཤ་ཚ་ཚོགས་པ་འདི་དགོས་འདུག་ལབ་ཡ་གི་ད་ཐོག་མའི་བསམ་བློ་ཞོར་ལ་འདི་ག་འདྲས་བྱུང་མེད། ད་དཔེར་ན་ཆ་བཞག་ན་ད་དཔལ་ལྡན་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་ལ་དྭགས་རང་ལ་ཡང་འཚར་ལོངས་བྱུང་མྱོང་མཁན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཆུང་ཆུང་སྐབས་ལ་ཡང་ལ་དྭགས་ལ་ད་དེབ་ཀློག་ཡས་ཀྱི་གོམས་གཤིས་དེ་མེད་པས། ཡང་ན་སོ་སོ་ལ་དེབ་ཀློག་ཡས་ཀྱི་འདོད་པ་ཡོད་ནའི་ཀྱི་དེབ་དེ་འདྲས་མ་རག་དེབ་དཀོན་པོ་བྱུང་བའི་ཀྱི་དཀའ་ངལ་དེ་འདྲས་འཕྲད་ནས་བཙུགས་པ་ཞིག་ཆགས་ཀྱི་ཡོད་ན་ག་འདྲས་ཡིན་ན་འདི། ཚོགས་པ་འདི་ག་འདྲས་ཤིག་བཙུགས་ཡོད་མེད་འདི་སྐོར་ལ་ཡང་ངོ་སྤྲོད་ཞིག་གནང་། ལགས་སོ། ད་འདི་ཚོགས་པ་འདི་ཐོག་མར་བསམ་བློ་ག་འདྲས་སླེབས་ཡོད་རེད་ལབ་ཡ་ཅིག་གི་རང་འདི་ག་འདྲས་ལབ་ན། ད་ད་ལྟའི་ང་ཚོའི་གི་ཚོགས་མི་ཡོད་ར་བསྟན་འཛིན་དགེ་བྱེད་ལགས་ཁོ་རང་བྱས་ཨ་ནི་ང་ཚོའི་གི་ཚོགས་མི་རྙིང་པ་ཤེས་རབ་དབང་མོ་ལགས་ཁོ་རང་གཉིས་ཀ་གྲོས་བསྡུར་བྱུང་བྱས་བྱས་ད་ཁོ་རང་གཉིས་ཀ་ནི་མཐོ་སློབ་ལ་ཚར་བྱས་བྱས་ནི་ང་རང་ཚོ་སྤྱི་ཚོགས་ནང་ཅིག་སླེབས་དུས་སུ་ཁོང་ཚོ་གི་ག་རེ་དོ་སྣང་བྱུང་ཤག་ལབ་ན་ནི་ང་རང་ཚོ་ད་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ནི་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཅིག་ལས་ཀ་བྱེད་དགོས་འདུག་ལས་འགུལ་བརྩམ་དགོས་འདུག་ལས་འགུལ་སྤེལ་དགོས་འདུག་དེ་འདྲས་ལབ་དུས་སུ་ཁོ་རང་གཉིས་ཀ་བཀའ་མོལ་བྱུང་འདུག་ཨ་ནི་ཁོ་རང་གཉིས་བཀའ་མོལ་བྱུང་དུས་སུ་ལ་ཨ་ནི་ཨ་ལས་ད་ང་རང་གཉིས་ཀ་ཨེ་འདྲ་བསམ་ཚུལ་བྱུང་རེད། ཨ་ནི་ཡང་ང་ཚོ་གཞོན་སྐྱེས་མང་པོ་ཅིག་ཡོད་རེད། ང་ཚོ་གཞོན་སྐྱེས་ཚང་མ་མཉམ་དུ་འདི་བྱེད་དགོས། མཉམ་དུ་ཨ་ནི་སྐོང་བྱས་བྱས་ནས་ནི་ང་རང་ཚོ་གྲོས་བསྡུར་བྱེད་དགོས། འདི་འདྲས་ལབ་དུས་སུ་སྐབས་དེ་དུས་སུ་ལས་ང་རང་ཚོས་ད་ད་ལྟ་ཤ་ཚ་འགོ་བཙུགས་མཁན་ད་གཞོན་སྐྱེས་21ཅིག་ཡོད་རེད། ལ་དྭགས་ལ་ས་གནས་ལ་དྭགས་ལ་ཡོད། ད་སྐབས་དེ་དུས་སུ་བཞུགས་བསྡད་ར་ཁོང་ཚོ། ཨ་ནི་ཁོང་ཚོ་ང་ཚོ་ཁ་ཤས་ཅིག་སླེབས་དུས་སུ་ལ་ནི་ཁོ་རང་གཉིས་ཀ་གི་བསམ་ཚུལ་དེ་འཐབ་རྩོད་རེད་དེ་ལས་ཡིན་ན་ཡང་ད་མི་མང་པོ་ཅིག་སླེབས་དུས་སྐབས་སུ་ལ་ཡང་བསམ་ཚུལ་འདྲ་མི་འདྲ་ཡོང་གི་འདུག་ཨ་ནི་བསམ་ཚུལ་ཚང་མ་ལ་གཅིག་པ་འགྲོ་ཡོད་ར་གཅིག་མཚུངས་འགྲོ་ག་རེ་སླེབས་འདུག་ལབ་ན་ཨ་ནི་ང་རང་ཚོ་ཚང་མ་ད་མཐོ་སློབ་ལ་འགྲོ་དུས་སུ་དཀའ་ངལ་འཕྲད་སོང་ཨ། ད་གདེང་ཚོད་ཡིན་ན་རེད། ཕར་ཚུར་མི་རྒྱ་གར་མཉམ་དུ་སྐད་ཆ་བཤད་ཡིན་ན་རེད། ནི་གཅིག་རྒྱ་གར་གྱི་སློབ་གྲྭ་ནང་སླེབས་དུས་སུ་ཡར་ལངས་བྱས་ནས་སྐད་ཆ་བཤད་ཡ་ད་དེ་ཚོ་དཀའ་ལས་མང་པོ་ཞིག་འཕྲད་འདུག་ཨ། གདེང་ཚོད་ཀྱི་ཐོག་ལ་འདི་དཀའ་ངལ་ཞིག་འདུག་ཟེར་ར། དཀའ་ངལ་འདི་རྩ་བ་ག་བ་ལ་འདུག་ད་འདི་ང་ཚོ་ད་གྲོས་བསྡུར་ཅིག་བྱེད་དུས་སུ་ང་ཚོས་རྩ་བ་འདི་ག་རེ་མཐོང་ལབ་ན། ཨ་ནི་ང་རང་ཚོ་ཨ་ནི་ཆུང་ཆུང་སྐབས་སུ་ནི་དེབ་ཀློག་ཡའི་གོམས་གཤིས་མེད་པ་དང་། དེབ་ལ་དགའ་བོ་མེད་པ། ཨ་ནི་མཉམ་དུ་ལ་དེབ་དེ་ཚོ་ཨ་ནི་ད་ཅི་གསུངས་པ་ནང་བཞིན་རན་པོ་མེད་པ་ར། དེ་འདྲས་འདྲ་བོ་ཡོད་རྐྱེན་གྱིས་ང་ཚོ་ལ་ཚིག་ཕྱུག་པོ་མེད་པ། ཚིག་ཕྱུག་པོ་མེད་དུས་སུ་སོ་སོ་གཅིག་བསམ་གྱི་ཡོད་ན་ཡང་ཚིག་མ་འདང་བྱས་ཨ་ནི་སྐད་ཆ་བཤད་མ་ཐུབ། ཨ་ནི་ཚེ་རེ་ཅིག་སླེབས་འདུག་སོ་སོས་འོ་འདི་འདྲ་ཞིག་རེད་ཤག་ཨ་ནི་འདི་མ་ཟད་ཡང་གི་ང་ཚོ་སྐད་ཆ་ག་རེ་སླེབས་ལབ་ན། ཨ་ནི་ང་རང་ཚོས་ད་གཞོན་སྐྱེས་མང་པོ་ཅིག་ནི་སློབ་སྦྱོང་ཅིག་བྱས་ཡིན་ན་ཡང་ཨ་ནི་ང་ཚོ་ཚོས་ཁ་ཤས་ཡང་སློབ་གྲྭ་འཛིན་གྲྭ་བརྒྱད་པ་ནས་མར་འདོན་ཡ་བྱས་ར། དེ་འདྲས་བྱས་བྱས་ནས་ལས་མེད་མང་པོ་ཞིག་འདུག་ཨ་ནི་ཁོང་ཚོ་ཚང་མ་ལ་ང་ཚོ་ག་རེ་བྱེད་ཐུབ་རེད་ཟེར་ར། ང་ཚོའི་ཁ་ལ་ན་ནི་ཡང་ང་རང་ཚོ་གི་ཟབ་སྦྱོང་གནང་ཡ་དེ་འདྲ་ཡོད་རེད་བ། འོ་འདི་འདྲའི་འདྲ་བོ་ཅིག་གོ་སྒྲིག་བྱེད་ན་ལན་ད་ང་ཚོ་གཙོ་བོ་ད་བརྒྱུད་རིམ་འདྲ་བོ་ཅིག་བཤད་པ་ན་དང་པོ་ཁོང་ཚོ་གཉིས་ཀ་འདུག་བྱས་བྱས་ནས་ང་ཚོ་གྲོས་བསྡུར་ཡོང་དུས་སྐབས་སུ་ལ་ང་ཚོའི་ཁ་ལ་ན་འོ་ད་ང་ཚོ་འདི་འདྲའི་གནས་སྟངས་གསུམ་ལ་ང་ཚོ་སྐད་ཆ་བྱུང་སོང་ཨ། སྐད་ཆ་འདི་འདྲ་བྱུང་གི་ཡོད་དུས་ང་ཚོ་གི་ཚོགས་པ་ཞིག་བཙུགས་ན་ཚོགས་པ་འདི་གི་ནང་ལོགས་ལ་འདི་ལས་འགུལ་ གཙོ་བོ་འདི་གསུམ་བཞག་བྱས་ནས་ང་ཚོ་ལས་ཀ་བྱེད་དགོས། འདི་འདྲའི་ལབ་དུས་སུ་ནི་ང་རང་ཚོའི་ག་རེ་བྱུང་ལབ་ན། འདི་གསུམ་འདི་ག་ལས་ཀ་བྱས་བྱུང་། འདི་གསུམ་འདི་གི་སྔོན་ལ་ང་ཚོ་གི་གོམ་པ་དང་པོ་འདི་ང་ཚོ་ག་རེ་བརྒྱབ་ལབ་ན། ཨ་ནི་དཔེ་ཀློག་གི་ཐོག་ལ་འདི་གོམ་པ་དང་པོ་འདི་བརྒྱབ། ང་ཚོ་གི་ད་ང་ཚོ་ག་རེ་མཐོང་ལབ་ན། ཨ་ནི་ང་རང་ཚོ་གི་ས་གནས་ལ་ཡོད་པའི་གི་ད་ང་ཚོ་བརྒྱ་ཤོག་ལབ་དགོས་ར། བརྒྱ་ཤོག་ཁག་ལ་ཡ་བརྒྱ་ཤོག་12་ཡོད་རེད། བརྒྱ་ཤོག་ཁག་ལ་ཡ་ཨ་ནི་ཤེས་རིག་གི་གནང་བཞག་རྒྱུ་གི་དཔེ་མཛོད་ཆུང་ཆུང་ཞིག་འདུག་སྐབས་དེ་དུས་སྐབས་སུ། ད་ལྟའི་ལ་ཡོད་ར། ཨ་ནི་དཔེ་མཛོད་འདི་ཚོ་བེད་སྤྱོད་བྱེད་ཀྱི་མི་འདུག་ཟེར་ར། ཨ་ནི་ང་ཚོས་དཔེ་མཛོད་ང་ཚོ་ཕར་འགྲོ་བྱས་ནས་ཨ་ནི་དཔེ་མཛོད་དེ་ལ་འགྲོ། ཨ་ནི་དཔེ་མཛོད་འགྲམ་ལ་སྤུ་གུ་འདི་ཚོ་སྐད་བཏང་། ཨ་ནི་ང་ཚོ་གི་འདི་བྱེད་དགོས་ཟེར་ར། སྐོང་བྱས་ནས་ཨ་ནི་ང་རང་ཚོའི་གི་དཔེ་མཛོད་ད་སྤུ་གུ་འདི་ཚོ་ལ་དེབ་ཀློག་ཡ་ད་དེ་འདྲས་ཀྱི་ཁོར་ཐོག་ལ་དགའ་བོ་བཟོ་ཡ་ཅིག་གི་ར། འོང་འདི་ང་ཚོ་གོམ་པ་དང་པོ་རྒྱག་དགོས་ལ། ཨ་ནི་དེ་དུས་སུ་སྤུ་གུ་21་ཅིག་བྱས། ང་ཚོ་བརྒྱ་ཤོག་གསུམ་གསུམ་གསུམ་ལ་ཡ་ང་ཚོ་བགོ་བཤའ་རྒྱག་སྤུ་གུ་འདི་ཚོ། ཨ་ནི་འདི་འདྲས་བྱས། ཨ་ནི་ག་ལེ་ག་ལེ་ལེ་ད་ང་ཚོ་ཨ་ནི་ད་ལྟ་ང་རང་ཚོ་ད་ལྟའི་ད་ལྟ་ད་ཚོགས་མི་ནང་ལ་ཡོད་པའི་ཟླ་བ་སྒྲོལ་མ་ལགས། ཨ་ནི་ཁོ་རང་གིས་བོད་ཀྱི་ཐེབས་རྩ་ལ་འབྲེལ་བ་བྱས་བྱས་ནས་ར། ཨ་ནི་ཁོ་རང་མཉམ་དུ་ལ་ཨ་ནི་ང་ཚོའི་ཚོགས་མི་ཟུར་པ་ཨོ་རྒྱན་ལྷ་མོ་ལགས་ཡང་ཡོད་རེད། ཁོ་རང་གཉིས་ཀ་ཨ་ནི་བྲིས་ཡ་ད་གཅིག་གྱུར་ར་ད་འདི་ཚོ་བཏང་བྱས་བྱས་ནས་ང་ཚོ་ལ་བོད་ཀྱི་ཐེབས་རྩ་གི་རྒྱབ་སྐྱོར་ར། ཨ་ནི་འདི་དུས་སུ་ང་ཚོ་དེབ་ཉོས། ཨ་ནི་དེབ་འདི་ཚང་མ་འདི་བྱས་བྱས་ནས་སྤུ་གུ་ཚང་མ་ལ་གྱིས་ཨེ་འདྲ་བྱས་ནས་ལས་འགུལ་བྱུང་། ག་ལེ་ག་ལེ་ག་ལེ་ང་ཚོ་ཁ་ཤས་ང་ནི་སྤུ་གུ་21་འདི་ཉུང་རུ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 ་འགྲོ་ཡ་བྱུང་། 21་ནས་14་ཆགས། 9་ཆགས། 7་ཆགས། ག་ལེ་ག་ལེ་ག་ལེ་ང་གཅིག་གཅིག་ག་ལ་ཡང་སོ་སོའི་ཡང་འཚོ་བ་ཆེད་དུ་ཕྱི་ལོགས་འགྲོ་དགོས་རེད། ཡང་ལས་ཀ་ཅིག་རག་བྱས་ནས་ཡང་གཞན་པ་འགྲོ་རེད། ཡང་སོ་སོ་གི་ཚོང་ཁང་ཡོད་རེད། དེ་འདྲས་ཀྱི་ཐོག་ལ་ཡང་ཁ་ཤས་ཅིག་རྒྱབ་བཤིག་རྒྱག་རྒྱག་བྱས་ནས་ད་ལྟའི་ཆ་ལ་ད་ང་ཚོ་ཚོགས་མི་ལྔ་བྱས་ར། འོ་འདི་འདྲས་རེད་ཤག་ཨ་ནི་ང་ཚོའི་གི་ད་ད་ལྟ་དཔེ་མཛོད་ཅིག་ཡོད་ར། འདི་གི་བརྒྱུད་རིམ་འདི་ཡང་ག་འདྲས་རེད་ལབ་པ་ཡིན་ན། ད་ད་ལྟ་ང་ཚོའི་དཔེ་མཛོད་ཀྱི་ནང་ལོགས་ལ་སྔས་མ་འགྲོ་ཤག་ང་ཚོ་དཔེ་མཛོད་ཡོད་མ་རེད། དཔེ་མཛོད་མི་འདུག་ཟེར་ལ། ང་ཚོའི་ག་རེ་ལབ་ན་ད་ང་རང་འགྲོ་ཤག་ན་2019་ལ་ད་Library Retreat་ལབ་ཡ་ཅིག་ལ་འགྲོ་ཡ་རག་ཟེར་ར། ང་རང་ལ་དམིགས་བསལ་གྱི་རྒྱབ་ལྗོངས་མེད་དུས། Library Retreat་ལབ་ཡའི་གོ་སྐབས་ཅིག་རག་ཡོད་དུས་ང་འགྲོ་བྱས་ནས་ང་ཚུར་སླེབས་དུས་སུ་ངས་ང་རང་ཚོ་ཚོགས་མི་དེ་ཚོ་འཛོམས་བྱས་ནས་ད་ངས་ད་ཟབ་སྦྱོང་གི་བྱེད་ལས་འགྲོ་བྱེད་ར། དེ་དུས་སྐབས་དེ་དུས་སུ་ངས་ང་ཚོ་ག་རེ་སླེབས་ལབ་ན། ང་རང་ཚོ་ད་གལ་སྲིད་ང་རང་ཚོ་ལ་ནི་ཤ་ཚ་གི་དཔེ་མཛོད་ཅིག་ཡོད་པ་ཡིན་ན། བསྟི་གནས་ཅིག་ཡོད་པ་ཡིན་ན། འདི་ནང་ལོགས་ལ་ཡང་ནི་ང་ཚོ་སྤུ་གུ་སླེབས་བྱས་ནས་ཡག་པོ་ཡོང་ས་རེད། འདི་འདྲའི་ལབ་དུས་ངའི་བསམ་ཚུལ་དེ་ཁོང་ཚོས་ཚོར་འདུག་འདི་དགོས་འདུག་ལབ་ནས། ང་ཚོའི་གི་སྐབས་དེ་དུས་སུ་ས་གནས་གཞོན་ནུ་ལ་འབྲེལ་བ་བྱས། ས་གནས་གཞོན་ནུ་གིས་ང་ཚོ་ལ་མཐུན་འགྱུར་བྱ་བྱས་ནས་རིན་མེད་ཀྱི་ཐོག་ལ་ད་ལྟའི་ད་ལོ་གསུམ་བར་དུ་རིན་མེད་རང་ཞིག་རང་ད་འདི་འདྲའི་ལས་གཞི་འགྲོ་བསྡད་ཡོད་རེད། ད་འོང་དེ་འགྲོ་ཞིག་རེད། ལགས། ད་ད་ལྟ་ཤ་ཚ་ཚོགས་པ་གི་ལས་གཞི་ཅིག་མར་དངོས་སུ་སྤེལ་ག་འགྲོ་དུས་ག་ལ་ཡ། ལས་གཞི་འདིའི་ནང་ལོགས་ལ་མཉམ་ཞུགས་གནང་མཁན་ཞོར་ར། ད་དཔེར་ན་ཆ་བཞག་ན་ད་ད་ལྟ་དཔེ་མཛོད་འདིའི་ནང་ལོགས་ལ་མཉམ་ཞུགས་གནང་མཁན་གཙོ་བོ་འདྲ་བོ་ཅིག་སུ་ཆགས་བསྡད་ཀྱི་ཡོད་མེད། ད་ད་ལྟ་འདི་ལས་གཞི་ཁོ་རང་ནང་ལོགས་ལ་ང་ཚོས་གལ་སྲིད་ལས་གཞི་བྱེད་ཀྱི་ཡོད་ན། ཨ་ནི་ང་ཚོ་མང་ཆེ་བ་འདི་ད་སྤུ་གུ་སླེབས་ཀྱི་ཡོད་ར། སྤུ་གུ་ད་སྤུ་གུ་གི་ད་ལོ་ལབ་པ་ཡིན་ན་ལོ་3་ནས་བྱས་ནས་ལོ་18་བྱས་ར། ད་ང་ཚོ་ད་ལྟ་ཤ་ཚ་གི་དཔེ་མཛོད་འདི་གི་ནང་ལོགས་ལ་ལོ་3་ནས་ལོ་18་བྱས། ཨེ་མཉམ་དུ་ལ་ང་ཚོ་ཁ་ཤས་ག་རེ་ཡོད་ལབ་ན། ད་དེབ་ཀློག་ནས་བསྡད་མཁན་དང་ཨ་ནི་དེབ་ནང་ལོགས་ལ་ད་ང་ཚོ་ཨེན་གེཇ་བྱེད་མཁན་ཅིག་ཡོད་ར། འདི་ཨ་ནི་སྤུ་གུ་ཆུང་ཆུང་བྱས། ཨེ་ནི་ཡང་དེབ་གཡར་མཁན་ལོ་ན་རྒན་པ་ཡིན་འདྲ་ར། ལོ་45 35 འདི་འདྲས་ཀྱི་ཡང་ང་ཚོ་འདི་འདྲས་འགྲོ་ཡོད་རེད་ད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ལྟ་ཤ་ཚ་ཚོགས་པ་གི་དམིགས་ཡུལ་གཙོ་བོ་འདི་དཔེ་ཀློག་ཡར་རྒྱས་བཏང་ཡ་གི་ད་དམིགས་ཡུལ་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་དེབ་ཀློག་མྱོང་མཁན་སྤུ་གུ་གཅིག་དང་དེབ་ཅིག་མ་ཀློག་མཁན་སྤུ་གུ་འདི་བར་ལ་ཡ་ཁྱད་པར་འདྲ་བོ་ཅིག་ཡོད་རེད་བ། འདི་ག་རེ་གཟིགས་ཀྱི་ཡོད་མེད། དཔེ་ཀློག་ཡར་རྒྱས་བཏང་ཡ་བྱས་ཡང་ན་དཔེ་མཛོད་དགོས་ཡ་གི་ད་གལ་འགངས་ཆེ་ལོས་ག་ཚོད་ཅིག་གཟིགས་ཀྱི་ཡོད་ན། ལགས། ད་འདི་དཔེ་མཛོད་དགོས་ཡ་ད་ནི་དཔེ་ཀློག་གི་གོམས་གཤིས་བསྐྲུན་ཡ་འདི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ར། ག་ཅི་ལབ་ན། ད་གལ་སྲིད་སྤུ་གུ་ཅིག་ལ་དཔེ་ཀློག་ཀློག་ཡ་གི་གོམས་གཤིས་ཡོད་པ་ཡིན་ན། ཁོ་ལ་ག་རེ་འདུག་ལབ་པ་ཡིན་ན། ད་ང་རང་ཚོས་ད་དཔེ་ཀློག་ཅིག་གལ་སྲིད་དེབ་ཅིག་སྟོན་གྱི་ཡོད་པ་ཡིན་ན། ཨ་ནི་དེབ་འདི་ལ་ཡ་ལྟ་སྟངས་མ་འདྲ་མ་འདྲ་ཅིག་ཡོང་ཡ་ཅིག་ཡོད་སྤུ་གུ་འདི་ལ། མཉམ་དུ་ལ་ག་རེ་ལབ་ན། སྤུ་གུ་འདི་ལ་ཨོ་བྱེ་མ་ད་ངེད་ཀྱི་དཔེ་མཚོན་ཞུ་བ་ཡིན་ན། ད་ཁྱེད་ད་ལྟ་ང་ཚོ་གི་ད་གེ་ལབ་ཡ་དེ་འདྲ་ཡོད་རོ། ད་དེ་འདྲའི་གི་དེབ་ཅིག་ཡོད་པ་ཡིན་ན། དེབ་མ་འདྲ་མ་འདྲ་ད་གེ་ལེས་བི་ཡན་མང་པོ་ཡོད་རེད། ད་ཚད་མ་ནང་ལོགས་ལ་དེ་འདྲའི་ཅིག་དེབ་ཅིག་ཡོད་པ་ཡིན་ན། སྤུ་གུ་དེ་ལ་ག་རེ་སླེབས་ཡོད་ལབ་ན། གལ་སྲིད་ང་ཚོ་གི་ད་དེ་ནང་ལོགས་ལ་ཨེན་གེཇ་མེན་ཅིག་སླེབས་དུས་སུ་སྤུ་གུ་དེ་ལ་ག་རེ་སླེབས་ལབ་ན། བྱེ་མ་སྤྱི་ཚོགས་ད་ང་ཚོའི་སྤུ་གུ་དེ་ག་ལེ་ག་ལེ་ཆེན་པོ་ཆགས་ཡོད་དུས་སུ་སྤྱི་ཚོགས་ཀྱི་མི་ཅིག་ཆགས་ཡོད་ར། སྤྱི་ཚོགས་ཀྱི་མི་ཆགས་དུས་སུ་ང་ཚོའི་སྤྱི་ཚོགས་ནང་ད་ལྟ་ག་རེ་ཡོད་ལབ་ན། གེ་ལབ་ཡ་ད་དེ་ཚོ་ལ་ལྟ་སྟངས་ཅིག་ཡོད་ར། ད་སྤུ་གུ་ཕར་ཕྱོགས་མི་དེ་འཕྱ་ལད་རྒྱག་ཡ་ད་དེ་འདྲ་ཞིག་འདུག་ད་ཡིན་ནའི་གལ་སྲིད་དེབ་ཀློག་མཁན་གྱི་སྤུ་གུ་ཅིག་ད་ང་ཚོ་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མང་ཆེ་བ་ཅིག་དེབ་ཀློག་མཁན་ཡིན་པ་ཡིན་ན། དེབ་ཀློག་མཁན་འདི་གིས་ཨོ་ཁོ་ཨེ་འདྲས་ག་ཅི་ནི་རེད་ར། ཁོ་ཨེ་འདྲས་ལ་རྒྱུ་མཚན་ཡོད་ས་རེད་འགྲོ་ཡོད་ར། དེ་འདྲས་ཀྱི་མཐོང་ཡ་གི་བསམ་བློ་བཏང་སྟངས་གལ་ཆེན་པོ་ཆགས་ཡ་ཅོ། ཨ་ནི་ཁོ་གིས་འདི་འདི་མ་ལྟ་ཡ་ཅོ། ད་སྒྲུང་འདི་ཕྱོགས་གཅིག་ནས་མ་ལྟ་ཡ་ཅོ་ར། One sided stories ལབ་ར། One sided story འདི་ཡོད་འདི་རོ། ད་ཞེད་སྣང་ཚོ་ར། གཅིག་རང་གཅིག་མཐོང་བསྡད་པ་ཡིན་ན། ད་འདི་ག་རེ་ལབ་ན། ཁྱོད་འདི་གཅིག་པུ་མ་མཐོང་ན་ག་ལེ་འདི་རང་རེད་ལབ་ར། ཡིན་ན་ཡང་དེབ་ཀློག་མཁན་འདི་ག་རེ་མཐོང་ལབ་ན། ཕྱོགས་མ་འདྲ་མ་འདྲ་མ་འདྲ་ནས་ལྟ་དུས་སྐབས་སུ་ལ་ཁོ་ལ་གང་ཚང་ཅིག་ར། ད་ ད་སྐད་ཆ་གང་ཚང་ཞིག་མགོ་ཚོས་དུས་སུ་མི་དེ་སེམས་པ་ག་ཆགས་ཡོད་ལབ་ན། ཁོ་ལ་ཨེ་འདྲ་ཡོང་གི་འདུག་ཨ་ལབ་ནས་སྐད་ཆ་བཤད་ཡ་ཅིག་ཡོད། སྐད་ཆ་བཤད་ཡ་གོམས་གཤིས་དེ་སླེབས་འདུག་གལ་སྲིད་དེབ་ཀློག་མེད་པ་ཡིན་ན་ག་རེ་ལབ་ན་ང་ཚོ་ལམ་སང་ཅིག་ན་ཁྱོད་རང་ག་ཅིག་འདི་རང་རེད་ལབ་ཡ་ཅིག་མི་སྐད་ཆ་དེ་མ་ཉན་ཡ་ཅིག་དེ་འདྲས་ཀྱི་ཆགས་ཀྱི་རེད་འགྲོ་བསམ་གྱི་འདུག་ར། གཅིག་ག་ལ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ག་རེ་ཡོད་ལབ་ན། ད་ང་ཚོའི་གི་ད་ལྟའི་ཆ་ལ་ད་ང་ཚོའི་གི་ད་ཨིན་ཇི་ནི་ཡར་ད་ང་ཚོའི་གི་ད་ང་ཚོ་མཐོ་སློབ་ག་རེ་བྱེད་ཀྱི་ཡིན་པས་ལབ་ཡ་ཅིག་གི་ར། ང་ཚོའི་ད་དཔེ་འདིར་དུ་ལི་མི་ཊེཌ་ལབ་ར་ད། ཚང་མ་རྒན་ལགས་འགྲོ་ད་གཅིག་གྱུར་ད་ང་ཚོ་སྨན་པ་ཡིན་ནའི་རེད། ཨིན་ཇི་ནི་ཡར་གཅིག་གྱུར་ད་འོ་འདི་འདྲས་འགྲོ་མ་གཞི་མེད་རྒྱུ་རུ་རྩོམ་པ་པོ། འདི་ཚོ་མང་ཆེ་ཧ་གོ་མི་འདུག་རྩོམ་པ་པོ་ཡོད་རེད། གཞས་བཏང་ཡ་དང་གཞས་འཁྲབ་ཡ་དང་འདི་ཚོ་ཚང་མ་ལས་ཀ་ཡིན་པ་བརྩི་གི་མི་འདུག་ད་ང་ཚོ་ག་རེ་ལབ་ན་གལ་སྲིད་དེབ་འདི་འདྲའི་སྐོར་ཐོག་ལ་མང་པོ་བཞག་དུས་སུ་ང་ཚོས་ག་རེ་དོ་སྣང་བྱུང་ཟེར་ན་ཕྲུ་གུ་འདི་ཚོས་འདི་འདྲའི་འགྲོ་ཡོད་རེད་ད་ལབ་ཡ་ཅིག་ཡོད་ད། འདི་འདྲའི་འདི་ཡས་བྱས་འདུག་ལབ་ཡ་ཅིག་ཡོད། འདི་འདྲའི་གི་ཐོག་ལ་ནི་བསམ་ཚུལ་ད་རྒྱ་ཆེན་པོ་ཆགས་ཡ་ཅིག་འོང་འདི་བྱས། མཉམ་དུ་ལ་གལ་སྲིད་དཔེ་ད་ང་རང་ཚོའི་དཔེ་མཛོད་མིན་པ་བྱས་ནང་ལ་དཔེ་ཀློག་གྲུ་ཟུར་ཅིག་ཡོད་པ་ཡིན་ན་ང་ཚོའི་བོད་པ་སྤྱི་ཚོགས་ནང་ག་རེ་ཡོད་ལབ་ན། དཔེ་ཀློག་གྲུ་ཟུར་ཡོད་མ་རེད། ད་ང་ཚོ་ནང་ཁང་པ་ནང་ག་པར་འགྲོ་བ་ཡིན་ནའི་ང་རང་མང་ཆེ་གི་ནང་ལོགས་ལ་ཕྲུ་གུ་ཆུང་ཆུང་ལ་དཔེ་འོས་ཀྱི་ནི་དེབ་ཀྱི་ནི་ད་ལྟ་དེབ་ཀྱི་བཞག་ས་དེ་ཚོ་ཕྲུ་གུ་ཆུང་ཆུང་ལ་དཔེ་འོས་བཟོ་ཡ་དང་གཅིག་གི་ཕྲུ་གུ་ཆུང་ཆུང་ལ་རན་པའི་གི་དེབ་བཞག་ཡ་དང་དེ་འདྲའི་ང་ཚོ་གོམས་གཤིས་མི་འདུག་གལ་སྲིད་འདི་གོམས་གཤིས་ཡོད་པ་ཡིན་ན་ཆུང་ཆུང་ནས་གོམས་གཤིས་ཡོད་པ་ཡིན་ན་ག་རེ་འདི་བཞག་བཞག་པ་ཡིན་ན་ཉི་མ་གཅིག་ཕྲུ་གུ་འདི་ལག་པ་འཆང་གི་ར། ལག་པ་འཆང་ཡ་འདི། ད་ཅི་ངས་ངའི་ལབ་པ་ནང་བཞིན་རེད། ཡག་ལག་པ་འཆང་ཡ་དེ་ཁོ་ག་ཅིག་གོམ་པ་དང་པོ་རེད། ལག་པ་འཆང་དུས་སུ་ཨ་ནི་ང་ཚོའི་ད་ཕྲུ་གུ་དེ་ག་ལེ་ག་ལེ་ཀློག་ཡ་འགོ་འཛུགས་ཡོད་ཅོ། ང་ཚོའི་ནང་གོམས་གཤིས་ག་ལེ་ཕ་མ་ཡིས་ཀློག་ལབ་ཡ་ཅིག་མ་གཞི། ཕ་མ་ཁོ་རང་ཚོ་ག་ཅིག་དགོས་རེད། ཁ་ནས་ལབ་ཡ་ཅིག་པུ་ཅིག་མིག་དཔེ་ག་རེ་སྟོན་དགོས་རེད། ཁ་པར་ལྟ་ཅིག་རྒྱུ་ར། ད་ང་ཚོའི་སྤྱི་ཚོགས་ནང་འདི་དང་གལ་སྲིད་ང་རང་ཚོའི་ཕ་མ་བས་ད་ཡོད་ན་མེད་ན་ད་འབད་བརྩོན་ཅིག་བྱེད་པ་ཡིན་ན་ཁ་པར་ད་དཔེ་ཀློག་ཀློག་ཐུབ་མེད་ན་བས་ནི་ཁ་པར་མ་ལྟ་བ་ཡིན་ན། ཕྲུ་གུ་དེ་རང་བཞིན་གྱིས་ཁོ་ལ་འདི་ཡོད་མ་རེད། ད་ཁ་པར་ལྟ་ཡ་མི་འདུག་ང་ག་རེ་བྱེད་དགོས་འདུག་ལབ་ཡ་ཅིག་ཁོ་རྩེད་མོ་རྩེ་དགོས་འདུག་ཁོ་གི་གཡས་གཡོན་ལ་ག་རེ་འདུག་ལྟ་ཡི་རོ། གཡས་གཡོན་ལ་གལ་སྲིད་དེབ་ཡོད་པ་ཡིན་ན་ཁོ་དེབ་ཀློག་ཞིག་བྱས་ནས་ཁོ་དེབ་ཀློག་ན་དང་ཤོས་དེ་ང་ཚོ་ཚིག་ཕྱུག་པོ་ཆགས་ཡ་དེ་ར། ཚིག་ཕྱུག་པོ་ཆགས་སོང་ན་ཁོ་གི་ལྟ་སྟངས་དང་ཁོ་གི་བསམ་བློ་བཏང་སྟངས་ཅིག་ཁོའི་ལས་ཀ་གི་ཕྱོགས་ལ་བསམ་བློ་བཏང་སྟངས་ཡིན་ནི་རེད། ཁོ་གི་སྤྱིར་བཏང་གི་སྤྱི་ཚོགས་ནང་ལོགས་ལ་ནི་འཚོ་བ་སྐྱེལ་སྟངས་ཡིན་ནི་རེད། ཁོ་གི་བོད་དོན་གྱི་ཐོག་ལ་བསམ་བློ་བཏང་སྟངས་ཡིན་ནི་རེད། ཚང་མ་གལ་ཆེན་པོ་ཆགས་འགྲོ་འདུག་འོ་འདི་བྱས་ནས་དཔེ་མཛོད་དང་དཔེ་ཀློག་འདི་དཔེ་མི་སྲིད་གལ་ཆེན་པོ་རུ་མཐོང་གི་འདུག་ང་རང་གིས། དཔེ་ཀློག་གི་དཔེ་མཛོད་གཅིག་པུ་མེད་པ་བྱས། གཞན་དག་ཁྱེད་རང་ཚོ་གིས་ད་ལྟ་ལྟད་མོ་སྟོན་པའི་བརྒྱུད་བྱས་སྤུ་གུ་ནང་ལོགས་ལ་ཡ་སྤུ་གུ་ཁོ་རང་ཚོ་དང་རན་པ་གི་ལྟད་མོ་དེ་འདྲས་སྟོན། ཡང་ན་སྤུ་གུ་དེ་ཚོ་ལ་ཡ་སྒྲུང་བཤད་པའི་བརྒྱུད་བྱས་ནི་དེབ་ལ་དབྱིངས་སླེབས་དེ་འདྲས་ཅིག་ལེ་ཚན་ཅིག་ཁྱེད་རང་ཚོ་བྱེད་གནང་གི་ཡོད་ས་རེད། འདི་ལ་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ལགས། ད་ང་ཚོའི་གི་ཤ་ཚ་གི་དཔེ་མཛོད་ནང་ལོགས་ལ་ད་ལས་གཞི་ཁག་མང་པོ་ཞིག་ཡོད་རེད། ཡིན་ན་ཡང་ད་ང་ཚོའི་ཁ་ཤས་ག་རེ་ཡོད་ལབ་ན། ད་ང་ཚོ་བྱང་ཐང་ས་ཁག་ལ་ཡ་ད་ང་ཚོ་ཕ་མའི་ཟབ་སྦྱོང་སྤྲད་ཡོད་ནི་རེད། ག་འདྲ་སྤྲད་ཡོད་ནི་ད་ང་ཚོའི་ཁོ་རང་ཚོ་ལ་འདི་འདྲ་ལབ་པ་ཡིན་ན། ཁྱེད་རང་ཚོ་སྤུ་གུ་ཕ་མ་ལ་ཡ་ཁྱེད་རང་ཚོའི་སྤུ་གུ་ལ་སྒྲུང་དེབ་ཀློག་རོགས་ད་ལབ་དུས། འདི་རན་པོ་མཐོང་གི་མི་འདུག་ག་ཅི་ལབ་ན་ཁོ་ཚོ་སློབ་སྦྱོང་ཤེས་ཀྱི་ཡོད་མ་རེད། ཨ་ནི་སློབ་སྦྱོང་མ་ཤེས་ཡིན་ཙང་ཁྱེད་ཚོ་བོད་ཡིག་དེབ་ཀློག་རོགས་ད་ལབ་ན་འདི་རན་པོ་མཐོང་གི་མི་འདུག་ཨ་ནི་ང་ཚོས་ཀྱི་ཐབས་ཤེས་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ལབ་ན་ཁ་སྒྲུང་བཤད་དགོས་རེད་ད་ཟེར་ར། ཁ་སྒྲུང་བཤད་པ་ཡིན་ན་སྤུ་གུ་དེ་ལ་ད་ཉན་ཉན་ནས་ནི་ག་རེ་ལབ་ཡོད་ལབ་ན་ཚིག་གསར་པ་འདི་རག་གི་རེད། འོ་འདི་དེ་ག་ལེ་ག་ལེ་སློབ་གྲྭ་ལ་སླེབས་དུས་སུ་སྤུ་གུ་དེ་ལ་ཕན་ཐོགས་རེད་ཟེར་ར། འོ་འདི་ང་ཚོ་ཁ་སྒྲུང་གི་ཐོག་ནས་ཅིག་བྱེད་དགོས་རེད། ཨ་ནི་ང་ཚོ་གི་འདི་དཔེ་མཛོད་ནང་ལ་སླེབས་གཞུག་གུ་ལ་ནི་སྐར་མ་10་སྒྲུང་དེབ་ཀློག་ཡ་རེད། ཨ་ནི་འདི་ནང་ལོགས་ལ་ནི་ང་ཚོས་ཚང་མ་མགོ་སྐོར་བྱས་ནས་ཨ་ནི་གཅིག་གཅིག་ལ་སོ་སོའི་འཚོ་བ་དེབ་འདི་སྐོར་ཐོག་ལ་འཚོ་བ་བཤད་ཡ་དང་འདི་འདྲས་ཀྱི་རིགས་བྱས། ཨ་ནི་ད་ནང་བཞིན་གྱི་ང་ཚོ་ག་རེ་ཡོད་ལབ་ན། ང་ཚོས་ཀྱི་ཚོགས་པ་ཁག་མང་པོ་ཞིག་མཉམ་དུ་ཟུང་འབྲེལ་གྱི་ལས་ཀ་བྱེད་དགོས་རེད། ད་ང་ཚོ་གི་ཕ་ལ་ཡོད་ཀྱི་མཉམ་འབྲེལ་ཡིན་ནའི་རེད། ཨ་ནི་ད་ནང་བཞིན་གྱི་འཕྲོད་བསྟེན་ཡིན་ནའི་རེད། དེ་འདྲས་ཀྱི་ད་ལས་གཞི་ཡིན་དུས་ཟླ་བ་ཟླ་བ་ལ་ད་ང་ཚོ་བུད་མེད་ཀྱི་ནུས་སྟོབས་ཀྱི་ཅིག་ཟླ་བ་ཡིན་པ་ཡིན་ན་འདི་ལ་སྤེལ་ཡོད་ཀྱི་ཨ་ནི་ང་ཚོ་གི་ལས་གཞི་སྤེལ་ཡ་དང་། ཡང་ང་ཚོ་ད་མཚན་མ་གི་ཐོག་ལ་ཡང་དེ་འདྲས་ཀྱི་ཟླ་བ་ཡིན་པ་ཡིན་ན་ཡང་འདི་གི་ཐོག་ལ་ལས་འགུལ་སྤེལ་ཡ། ཨ་ནི་གཅིག་ང་ཚོ་ག་རེ་ཡོད་ལབ་ན་གཟའ་སྤེན་པ་ཉི་མ་དེ་ལ་ང་ཚོ་གི་འགྲུལ་སྐྱོད་དཔེ་མཛོད་ལབ་ནས་ཡོད་ར། འོ་འདི་འདྲས་ཅིག་བྱེད་དགོས་རེད། ད་འགྲུལ་སྐྱོད་དཔེ་མཛོད་ལབ་ནས་ཁ་ཤས་ལབ་ན་ང་ཚོའི་ད་ལྟ་ཤ་ཚ་ཡོད་ས་གི་ད་དེ་ལ་ག་རེ་ཡོད་ལབ་ན་སྤུ་གུ་དེ་ཚོ་ཏོག་ཙམ་འགྲམ་ལ་ཡོད་མཁན་ཚོ་སླེབས་ཐུབ་ཀྱི་ཡོད་རེད། ཡིན་ན་ཡང་སྤུ་གུ་ཁག་ཅིག་ག་པར་ཡོད་ལབ་ན་དེ་ང་ཚོའི་ཤ་ཚ་ཡི་དཔེ་མཛོད་ནས་ཐག་རིང་པོ་ཡོད་དུས་སུ་ང་ཚོ་ཁོང་ཚོ་ལ་ང་ཚོ་ག་འདྲས་དེབ་དེ་ཚོ་མཐུན་རྐྱེན་སྦྱར་དགོས་རེད་ལབ་དུས་སུ་ང་ཚོས་ད་འགྲུལ་སྐྱོད་ཀྱི་དཔེ་མཛོད་ཅིག་བྱེད་དགོས་འདུག་ཨ་ནི་འོ་འདི་འདྲ་སོང་ང་ཚོ་གཟའ་སྤེན་པ་རེས་གཟའ་སྤེན་པ་ཉི་མ་ཅིག་གི་ར་འོ་འདི་ང་ཚོ་ཉིན་གུང་རྒྱབ་ནས་ཁོང་ཚོའི་དེ་ལ་འགྲོ་གི་རེད། ང་ཚོ་བྱང་ཐང་ཅིག་ཡོད་ར། ད་ང་ཚོ་གཞིས་ཆགས་ཆེན་པོ་ཡིན་དུས་སུ་ཨ་ནི་ཡང་ང་ཚོ་བྱང་ཐང་ལ་མང་ཆེ་ག་ལ་ས་ཁག་དགུ་ཡོད་རེད། ས་ཁག་དགུ་དེ་མང་ཆེ་འབྲོག་པ་འགྲོ་ད་དེ་འདྲ་ཆགས་ཡོད་དུས་ཕ་ཡུལ་ལ་ནི་ང་ཚོ་ལོ་ལྟར་རེ་བཞིན་Reading Intervention Program ལབ་ནས་འོ་འདི་འདྲ་ཁག་ཅིག་བྱེད་ཀྱི་རེད། ལགས་འོང་། ད་ད་ལྟ་དཔལ་ལྡན་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་དཔེ་མཛོད་དོ་དམ་པ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཚོགས་པ་འདིའི་ནང་ལོགས་ལ་ཡ། བྱས་ཙང་ད་ཕལ་ཆེ་བ་ཅིག་སྤུ་གུ་མཉམ་དུ་འདྲིས་བསྡད་དགོས་ཡོད་དུས། དཔལ་ལྡན་ལགས་ཀྱིས་སོ་སོ་སྒེར་གྱི་ངོས་ནས་བྱིས་པ་གི་སློབ་ཁྲིད་རེད། ཡང་ན་སོ་སོ་གི་དཔེ་མཛོད་དོ་དམ་པའི་གི་སློབ་གཉེར་དེ་འདྲ་གནང་ཡོད་ན། གནང་མེད་ན་ཨ་ནི་གདོང་ལེན་གཙོ་བོ་ག་རེ་གནང་དགོས་ཡོད་མེད་འདིའི་སྐོར་ལ་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ད་དང་པོ་དང་པོ་ད་ང་ཚོ་འགོ་བཙུགས་དུས་སྐབས་སུ་ལ་ང་རང་ཚོ་ད་ང་རང་གི་རྒྱབ་ལྗོངས་དཔེ་མཛོད་མེད་དུས་སྐབས་སུ་ལ་ད་ལས་ཀ་ག་འདྲ་བྱེད་དགོས་རེད་ལབ་ཡ་ཅིག་ཡོད། འདི་དུས་སྐབས་སུ་ང་རང་ག་བྱེད་ཀྱི་ཡོད་ལབ་ན་ད་འདི་འཚོལ་ཡ་ཅིག་ཡོད་ར། ད་སྤུ་གུ་ལ་རན་པ་གི་དེབ་ག་འདྲ་དགོས་འདུག་ལབ་ནས་སློབ་སྦྱོང་བྱེད་ཡ་ཅིག་ཡོད་ར། སྒྲུང་དེབ་དེབ་འདྲ་ཡོད་ར། དེ་འོ་འདི་འདྲ་ལེན་ཡ་ཡིན་ནའི་རེད། ཨ་ནི་དཔེ་ཀློག་སྐད་ཤུགས་ཆེན་པོ་བྱས་ནས་དཔེ་ཀློག་ཀློག་ན་ཁེ་ཕན་ག་རེ་འདུག་ལབ་ཡ་དེ་འདྲས་ཀྱི་དེབ་ཡོད་ར། དེ་འདྲས་ཀློག་བྱས་ནས་དེ་འདྲས་ཀྱི་ཧ་གོ་ཡ་ཐབས་ཤེས་བྱས་ཡིན་པ་སྐབས་དེ་དུས་སུ། ཕྱིས་སུ་ལ་2020་ལ་སླེབས་དུས་སུ་ང་རང་2019་ལ་ང་ལའི་བྷི་རི་རི་ཊི་རིཊ་ག་ཅིག་དེ་འགྲོ་ཡ་རག་རེད། ང་རང་དབྱིངས་སླེབས་ར། དབྱིངས་སླེབས་གཞུག་ལ་ང་ཚོ་ད་ལའི་བྷི་རི་ཨེ་ཌུ་ཀེ་ཊར་སི་ཀོར་སི་ལ་ནི་ད་ལྟ་གོ་བ་ལ་ཡོད་ད་བྱིས་པའི་གི་ཐོག་ལ་མཁས་པ་བྱིས་པའི་གི་དཔེ་མཛོད་ཀྱི་ཐོག་ལ་ཁྱད་ལས་པ་ལབ་ར། ཁོང་ཚོ་བུག་ཝོམ་ལབ་ཡ་ཅིག་རེད། ཁོང་ཚོས་ཀྱི་ད་འདི་བྱེད་དགོས་རེད། ཀོར་སི་དེ་སྤྲད་དགོས་ཟླ་བ་6་རིང་ག་ལ། འོ་འདི་ཀོར་སི་དེ་སྤྲད་བྱས་ནས་ང་རང་གི་དཔེ་མཛོད་ཀྱི་ལྟ་སྟངས་དང་དཔེ་མཛོད་ཀྱི་ལས་ཀ་བྱེད་སྟངས་དེ་ཤུགས་ཆེན་པོ་ཅིག་འགྱུར་བ་འགྲོ་བ་ཞིག་ང་རང་འོ་འདི་འགྲོ་ཞིག་ཚོར་གྱི་འདུག་ལགས་འོ། ད་ད་ལྟ་ཁྱེད་རང་ཚོ་གི་ལས་གཞི་འདིའི་ནང་ལོགས་ལ་ཡ་རྩོམ་པ་པོ་དེ་འདྲས་ཀྱིས་སྐད་བཏང་བྱས། དེབ་ངོ་སྤྲོད་བྱས་དེ་འདྲས་གནང་གི་ཡོད་ས་རེད། འདི་རྩོམ་པ་པོ་འདི་སྐད་བཏང་དགོས་འདུག་དེབ་འདི་ངོ་སྤྲོད་བྱེད་དགོས་འདུག་ལྟད་མོ་འདི་སྟོན་དགོས་འདུག་ལབ་ཡ་གི་ད་སྤུ་གུ་གི་བསམ་བློ་དང་མཐུན་པ་གི་དེབ་དེ་འདྲས་ངོ་སྤྲོད་བྱས་ལ་ད་གཙོ་བོ་སུས་ཀྱིས་ད་འགན་འཁྱེར་གྱི་ཡོད་ན། ལ་ད་འདི་ང་ཚོ་དེ་འདྲས་ད་གལ་སྲིད་ང་ལ་བསམ་ཚུལ་དེ་འདྲས་བྱེད་དགོས་ཡིན་ན་ཡོད་པ་ཡིན་ན་ང་ཚོས་ཀྱི་གཅིག་ག་ལ་ག་ཅིག་དགོས་ལབ་ན་ཚང་མ་མཉམ་དུ་འཛོམས། མཉམ་དུ་འཛོམས་ནས་ང་ལ་བསམ་ཚུལ་དེ་འདྲས་ཅིག་ཡོད། འདི་ཟླ་བ་འདི་ང་ཚོ་ཚད་མ་གི་ཐོག་ལ་ཆགས་ཀྱི་འདུག་ར། ཨ་ནི་དེ་འདྲས་ད་ང་ཚོ་ཨིན་སྐད་ཐོག་ཞུས་ན་ད་Pride Month འགྲོ་ཡོད། ད་ངེད་ཀྱི་ཁ་ལོར་དཔེ་མཚོན་ཅིག་ཞུ་བ་ཡིན་ན། ཨ་ནི་འདི་འདྲ་ཆགས་ཀྱི་འདུག་ང་ཚོ་འདི་ཟླ་བ་འདི་ལ་ང་ཚོ་ལས་འགུལ་གཟའ་ཉི་མ་བཞི་སླེབས་ཡོད་ན་གཟའ་ཉི་མ་ཁག་འདི་ལ་ག་རེ་ག་རེ་བྱས་པས་ག་ཅི་ལབ་ན་གཟའ་ཉི་མ་འདི་སྤུ་གུ་གུང་སེང་ཡོད་དུས་སྤུ་གུ་མང་ང་སླེབས་ཡོད་རེད། ང་ཚོ་ནམ་རྒྱུན་ནས་སྤུ་གུ་སླེབས་ཡོད་རེད། དེ་ནས་གཟའ་ཉི་མ་ལ་སྤུ་གུ་མང་ང་སླེབས་ཡོད་དུས་ང་ཚོ་ད་གཙོ་བོ་གཙོ་བོ་ཅིག་གི་རེད། ལས་གཞི་གཙོ་བོ་གཙོ་བོ་འདི་ཨ་ནི་གཟའ་ཉི་མ་ལ་བཞག་འོ། ཨ་ནི་སྐབས་དེ་དུས་སུ་ལ་འདི་ལ་གི་དཔེ་བའི་ང་ཚོ་དེབ་ག་འདྲས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ཁོ་རང་ཚོ་རྩོམ་པ་པོ་འདི་སྐད་བཏང་ཡ་རྒྱུ་མཚན་ག་ལབ་ན་རྩོམ་པ་པོ་གི་དེབ་འདི་བྲིས་དུས་སྐབས་སུ་ལ། ཁོ་རང་གིས་ད་ལྟ་སྟངས་ཅིག་ཡོད་ར། འདི་ག་རེ་བྱས་ནས་བྲིས་ཡིན། ད་སྤུ་གུ་གི་སྤུ་གུ་ཆུང་ཆུང་དེ་ཚོས་ཀྱི་ག་རེ་ལབ་ན་དྲི་བ་དེ་ཅིག་ཁོ་རང་ཚོས་ཀྱི་ལྟ་སྟངས་ལ་གནས་ཚད་ལ་དཔེ་བའི་གི་དྲི་བ་མ་འདྲ་མ་འདྲ་ཡོད་ར་རྩོམ་པ་པོ་ལ། ཨ་ནི་འོ་འདི་འདྲ་ཡིན་དུས་ཡང་ང་ཚོ་གི་གལ་སྲིད་ལན་རྒྱག་ཡ་ད་འདི་འདྲ་ཡིན་པ་ན་དེ་རན་པོ་ཆགས་ཡི་མི་འདུག་ཨ་ནི་འོ་འདི་འདྲ་ཡིན་སོང་ཙང་ང་ཚོའི་རྩོམ་པ་པོ་ཁོ་རང་སྐད་བཏང་ཤེས་ཤེས་རེད། གཉིས་དུ་ང་ཚོ་རྩོམ་པ་པོ་སྐད་བཏང་ཡ་ག་རེ་ལབ་ན། ཁོ་རང་ཚོ་ལ་ང་ཚོས་ཀྱི་རྩོམ་པ་པོ་ལབ་ཡ་ཅིག་པའི་ལས་ཀ་རེད་ད་ལབ་ཡ་ཅིག་ཡོད་ར། ད་ག་ཅི་ལབ་ན་ང་ཚོས་རྩོམ་པ་པོ་ད་ཡོད་མ་ར། ང་ཚོ་འདི་ནང་རྩོམ་པ་པོ་དཀོན་པོ་ཆགས་ཀྱི་ཡོད་ར། འོ་འདི་ལབ་དུས་ང་རང་ཚོའི་གི་འདི་བོད་མི་ད་རྩོམ་པ་པོ་ཡོད་ར། ད་ནི་འདི་འདྲ་འདི་འདྲ་ར། འོ་འདི་ངོ་སྤྲོད་བྱས་ཞུ་དེ་ཡང་ང་ཚོ་རྩོམ་པ་པོ་འདི་ཚོའི་སྐད་བཏང་དགོས་ར། ལགས། ད་ཚོགས་པ་འདི་གི་ལས་གཞི་རེད། དེ་ཚོ་རྒྱུན་གནས་ཐུབ་པ་ལ་ཡ་དཔལ་འབྱོར་གྱི་རྒྱབ་རྟེན་འདི་དགོས་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་ར། ལགས་རེད། ཤ་ཚ་ཚོགས་པ་འདི་ཁེ་མེད་ཀྱི་ཚོགས་པ་ཅིག་ཆགས་བསྡད་དུས་ག་ལ་ཡ། འདིའི་ནང་ལོགས་ཀྱི་ད་ལས་གཞི་འདི་ཚོ་རྒྱུན་གནས་ཐུབ་པའི་ཆེད་དུ་དཔལ་འབྱོར་མཁོ་སྒྲུབ་འདི་ག་འདྲས་གནང་གི་ཡོད་མེད། འདི་སྐོར་ལ་ཡ་གསུང་རོགས་གནང་། ལགས། ད་ང་ཚོ་འདི་སྔོན་ལ་ངས་ལབ་རྒྱུ་དེ་ཞིག་རེད། ག་རེ་སྔོན་ལ་ང་ཚོ་བོད་ཀྱི་ཐེབས་རྩ་གིས་ང་ཚོ་ལ་རོགས་སྐྱོར་འགོ་ནས་བྱས་ནས་ད་ང་ཚོ་ལས་གཞི་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་གནང་གི་ཡོད་རེད། ཨ་ནི་ང་ཚོས་ད་2020་ནས་2021་གི་བར་དུ་དེ་བ་ལ་ཨ་ནི་ང་ཚོ་ད་Tibet Relief Fund ཡོད་ར། ཁོང་ཚོ་ལ་ང་ཚོ་འབྲེལ་བ་བྱས་བྱས་ནས་ནི་ང་ཚོ་གི་འདི་འདྲས་ད་ང་ཚོ་དཔལ་འབྱོར་གྱི་ཐོག་ལ་ཁོ་རང་ཚོ་གཉིས་ཀྱིས་ད་མང་ཆེ་བ་ཅིག་རོགས་པ་གནང་གི་ཡོད་ར། ད་ནང་བཞིན་གྱི་ཡང་ང་ཚོ་མཚམས་མཚམས་ད་ཡང་ང་ཚོ་ད་དཔལ་འབྱོར་མཁོ་སྒྲུབ་གནང་ཡ་དེ་ཡོད་ར། ནི་ང་ཚོ་སྤུ་གུ་གི་ད་སྤུ་གུ་དང་ཕ་མ་དང་ང་རང་ཚོ་ཉེ་བོ་ཡོང་ཡ་ཆེད་དུ་ག་ཅི་ལབ་ན་གལ་སྲིད་ཕ་མ་དང་ང་ཚོ་ཉེ་བོ་ཡོད་པ་ཡིན་ན་ཁོང་ཚོས་ཀྱི་འོ་དེ་ལ་བཏང་ན་འདི་ཞིག་འདུག་ད་ལབ་ང་ཚོ་ཕ་མ་ཉེ་བོ་བཟོ་ཡ་འདི་ཞིག་དགོས་ར། ད་འབད་བརྩོན་བྱེད་དགོས་ར། ཕ་མ་ཉེ་བོ་ཆགས་པ་ཡིན་ན་ཕ་མ་འདི་སྤུ་གུ་བཏང་གི་རེད་ལབ་ཡ་ཅིག་ཡོད་ར། འོ་འདི་འདི་སྤུ་གུ་འདི་སྤུ་གུ་ཁོ་རང་ཚོ་ལ་ང་ཚོའི་གི་ནམ་རྒྱུན་ནས་ཤ་ཚ་ནང་ག་རེ་ལབ་དགོས་ར་ལབ་ན་ཤ་ཚ་འདི་ང་ཚོའི་གི་མ་རེད་ད། ང་ཚོ་ཚང་མ་ག་ཅིག་རེད་ར། ཁོང་ཚོ་ལ་ཤ་ཚ་ནང་ལོགས་ལ་སྤུ་གུ་སླེབས་མཁན་ཚང་མ་ལ་ཚོར་བ་ག་རེ་ཡོད་ལབ་ན་འདི་ང་ཚོ་ག་ཅིག་རེད་ད། ཨ་ནི་འདི་ནང་ལོགས་ལ་ཅ་ལག་ཅིག་དགོས་ཡ་འདུག་ན་ཨ་ནི་ང་ཚོ་ག་བྱེད་ཀྱི་ཡིན་པས་ལབ་ཡ་ཅིག་ཞེ་ཆ་བས་ད་ཅིག་ཡོད་ར། ད་ཁོ་རང་ཚོའི་གི་ཅིག་ཡོད་ར། དངངས་སྐྲག་འདྲ་བྱས་འོ་འདི་འདྲས་ཀྱི་ཡང་ང་ཚོ་ལས་གཞི་ཅིག་བྱས་ཡོད་རེད། ད་ལྟ་ང་ཚོ་གི་ད་ལོ་རྟག་པར་ཞིག་ཡང་ང་ཚོ་ད་Reading Festival ལབ་ནས་ཡོད་ར། ཀློག་རྩལ་གྱི་ཅིག་དུས་སྟོན་འདྲ་ཅིག་འོ་འདི་འདྲས་ཅིག་བྱེད་ཀྱི་ཡོད་རེད། འོ་འདི་སྐབས་དེ་དུས་བ་ཚོ་ལ་ཡང་ང་ཚོ་དཔལ་འབྱོར་གྱི་མཁོ་སྒྲུབ་འོ་འདི་འདྲས་འདྲ་ཅིག་བྱས་ཡོད་རེད། ལགས། ད་ད་ལྟ་རྣམ་པ་ཚོས་ཀྱི་ད་ཚོགས་པ་འདི་གི་ལས་གཞི་འདི་ཚོ་གློ་བུར་ཐོལ་རྒྱག་ཅིག་ལ་ཡ་གྲུབ་འབྲས་ཐོན་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། ལགས། ག་ཅི་ན་ཀློག་རྩལ་ནུས་པ་ལབ་ཡ་དེ་ཡར་རྒྱས་བཏང་ཡ་ཆེད་དུ་ད་ལོ་15་20་དེ་འདྲ་འགོར་གྱི་ཡོད་ཙང་། སྤྱི་ཚོགས་རེད་ཡང་ན་ཕ་མ་རེད་དེ་ཚོ་གི་རྒྱབ་སྐྱོར་འདི་ག་འདྲ་འདྲ་བོ་ཅིག་ཡོད་མེད། ད་ང་ཚོ་ད་ཐོག་མ་ཐོག་མ་ང་ཚོ་འགོ་བཙུགས་དུས་སུ་ང་ཚོ་ག་འདྲ་བྱུང་རེད་ལབ་ན། ང་ཚོའི་གི་ད་ང་རང་ཚོའི་ད་དཔལ་འབྱོར་ག་ལོར་ད་དཔེ་མཛོད་ཀྱི་རྒྱབ་ལྗོངས་དེ་ཡོད་མ་རེད། དཔེ་མཛོད་རྒྱབ་ལྗོངས་མེད་དུས་སུ་ནི་ང་ཚོའི་གི་ད་རྩེད་མོ་གི་བརྒྱུད་ནས་ཕྲུ་གུ་དེ་ཚོ་དེབ་ལག་པ་འཆང་ཡ། ད་ག་ཅི་ལབ་ན་དང་པོ་གོམ་པ་དང་པོ་དེ་དེབ་ལག་པ་འཆང་བཅུག་ཡ་དེ་ར། ཀློག་ཡ་དེ་ད་གོམ་པ་གཉིས་པ་འགྲོ་ཞིག་ར། དེབ་ལག་པ་འཆང་བཅུག་ཡ་ལ་ང་ཚོས་ད་རྩེད་མོའི་བརྒྱུད་རིམ་ཅིག་བྱེད་དགོས་ར། ད་འདི་བྱེད་དུས་སུ་ཕ་མ་མང་པོ་ཅིག་དང་པོ་དང་པོ་དེ་ག་རེ་མཐོང་ལ། ཨ་ཁོ་ཚོ་རྩེད་མོ་རྩེ་གི་འདུག་ཟེར་ར། འོང་བྱས་ནས་ཕྲུ་གུ་ཁ་ཤས་ལ་ད་ང་རང་ཚོའི་ད་འཚོ་བ་ཕྲུ་གུ་ཁ་ཤས་ཤིག་ད་མ་འགྲོ་ལབ་ཡ་དེ་འདི་འདྲས་ཀྱི་ད་དང་པོ་དང་པོ་འགོ་བཙུགས་དུས་སུ་འདི་འདྲའི་གནས་སྟངས་དེ་འདྲ་བྱུང་། ག་ལེ་ག་ལེ་ད་ད་ལྟའི་ཆ་ལ་ག་འདྲ་ཡོད་ལབ་ན། ང་ཚོ་གཟའ་ཟླ་བ་ལ་ཡ་ད་གཟའ་ཟླ་བ་ཆ་ཆེན་ཞིག་ད་ང་ཚོ་གུང་སེང་གཟའ་ཉི་མ་གུང་སེང་མེད་པ་བྱས་གཟའ་ཟླ་བ་ལ་གུང་སེང་སླེབས་པ། གཟའ་ཟླ་བ་གུང་སེང་ཡིན་པ་ཡིན་ནའི་ཕ་མ་ཚོས་ཀྱི་ཁ་པར་སླེབས་བྱས་ནས་ར། ཤ་ཚ་གོ་ཆེ་མི་འདུག་ཟེར། གོ་ཆེ་མིན་པས། ང་ཚོ་ཡོང་གི་ཡིན། ང་ཚོ་ཕྲུ་གུ་སྒུག་བསྡད་ཤག་ལབ་ཡ་ཅིག་ཡོད། དེ་འདྲས་ཀྱི་གནས་སྟངས་ཆགས་ཡོད་རེད། ཨ་ནི་གཉིས་པ་དེ་ལ་ནི་ཕ་མ་ཁ་ཤས་ད་དེ་འདྲས་ང་ཚོ་ལ་སྙིང་ཉེ་བོ་དེ་འདྲས་ཆགས་ཡོད་རེད། ཁོ་ཚོ་ཡོད་ར། ང་རང་ཚོ་ད་ལས་ཀ་འདྲ་བོ་བྱེད་ཀྱི་ཡོད་ན་ཞིག་དཔེ་མཛོད་ཀྱི་ནང་ལོགས་ལ་ཨ་ནི་དེབ་གཙང་མ་ད་ང་ཚོ་གི་དཔེ་མཛོད་ཀྱི་དེབ་བཞག་ས་ཡོད་ར། དེ་ཚོ་གཙང་མ་བཟོ་ཡ་ད་དེ་འདྲས་ཡིན་དུས་སུ་ང་ཚོ་རོགས་པ་སླེབས་དགོས་ལབ་ཡ་ཅིག་ཡོད། འོ་དེ་འདྲས་ཀྱི་འདི་ཆགས་ཡོད། ད་རྒྱབ་སྐྱོར་དེ་འདྲས་ཆུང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 ་ད་ང་ཚོ་ལ་དེ་འདྲས་འདྲ་ཞུ་དགོས་རེད། ད་ཕ་མ་ཚོས་ཀྱི། ལགས། ད་ད་ལྟ་ཚོགས་པ་འདིའི་གི་ད་དམིགས་ཡུལ་འདི་དཔེ་ཀློག་ཡར་རྒྱས་བཏང་ཡ་རེད་བ། ད་ལོ་ལྔ་ད་2019་ལོ་ལ་ཡ་གསར་འཛུགས་གནང་བྱས། ད་ད་ལྟ་ཆ་ལ་ཡ་ལོ་ལྔ་ཅིག་ཕྱིན་བསྡད་ཤག་ལོ་ལྔ་འདི་ནང་ལ་ཡ་ཕྱི་མིག་ཅིག་བལྟས་པ་ཡིན་དུས། གྲུབ་འབྲས་འདི་ཚོ་ག་ཚོད་སོན་པ་རུ་ཅིག་ངོས་འཛིན་གནང་གི་ཡོད་ན། འོ་ད་ངས་ད་ལན་ལབ་རྒྱུ་འགྲོ་རེད། སྔས་མ་འགྲོ་ཤི་ན་ཕྲུ་གུ་ཡོང་གོ་མ་ར། ད་ད་ལྟ་ག་ཅིག་གོ་ལབ་ན་ཕྲུ་གུ་གཟའ་ཟླ་བ་གུང་སེང་ཡིན་ནའི་ད་ང་ཚོ་ཡོང་གི་ཡིན་ལབ་ཅིག་ཡོད། མཉམ་དུ་ལ་གཅིག་ག་རེ་ཡོད་ལབ་ན་སྔས་མ་འགྲོ་ཤི་ན་ང་ཚོ་དེབ་གཡར་མཁན་འདི་དཔེ་དཀོན་པོ་ཡོད། དང་པོ་ང་ཚོ་འགོ་བཙུགས་དུས་སུ་དེབ་གཡར་ཡ་འགོ་བཙུགས་ཡིན་ལ་ང་ཚོ་རིན་མེད་དེབ་གཡར་དགོས། ཕྱིས་སུ་ཕ་མ་ཚོས་ག་རེ་ལབ་ན་འདི་རིན་མེད་མ་གཡར་ཁྱེད་རང་ཚོས་ར། ང་ཚོས་ནས་སྤྲད་ཀྱི་ཡིན། དངུལ་སྤྲད་ཀྱི་ཡིན། ཁྱེད་རང་ཚོས་ཀྱི་ཡོད་ཟླ་བ་ཟླ་བ་ལ་ག་ཚོད་དངུལ་འདི་བྱས་བཞག་ཡོད་ན། ཨ་ནི་ང་ཚོས་ཟླ་བ་ལ་ད་ང་རང་ཚོས་ད་ག་འདྲས་འགྲོ་བཞག་དགོས་ན་བསམ་ནས་འདི་འདྲས་ད་ཕ་མ་མཉམ་དུ་གྲོས་བསྡུར་བྱུང་། ཕ་མ་ཚོ་གིས་250་250་གཏན་འབེབས་བྱེད་དུས་ན་ད་ད་ལྟ་ཆ་ལ་250་ཁག་པོ་ཞིག་མ་རེད་བ། 250་ང་ཚོ་སྤྲད་ཐུབ་ས་རེད། ཁྱེད་རང་ཚོ་བཞག་ད་ལབ་ཡ་ཅིག་ཡ། ད་འདི་འདྲས་ཀྱི་ད་གནས་སྟངས་ཅིག་བྱུང་ར། ཨ་ནི་འདི་བྱས་ལ་ཡ་ང་ཚོ་དང་པོ་དང་པོ་ད་200་རིན་མེད་ཐོག་ལ་གཡར་མཁན་དཀོན་པོ་དཀོན་པོ་མ་ཞུ་ཡོད་མ་རེད། ད་250་ཡིན་ནའི་ད་ལྟའི་ཆ་ལ་ང་ཚོས་ཀྱི་ད་མེམ་བར་ཤིབ་ལབ་ར། ད་དེབ་གཡར་མཁན་གྱི་མི་ད་མི་སྣ་འགྲོ་ད་ག་ཚོད་གྲངས་ཀ་ག་ཚོད་ལ་སླེབས་འདུག་ལབ་ན་100་ལྷག་ཞིག་སླེབས་འདུག་ད་100་ལྷག་ནང་ལོགས་ནས་ནི་30་ཞིག་འདོད་ད་དེབ་གཡར་མཁན་ད་དེ་འདྲས་འདི་ནང་ལོགས་ལ་མི་སྣ་རྒན་པ་ད་ལོ་30་ནས་ཅིག་ལོ་50་གི་བར་དུ་ལ་དེ་འདྲས་ཡོད་རེད། ཨ་ནི་ད་ལྟ་ང་ཚོ་མཐོ་སློབ་ནས་གུང་སེང་ཡོང་མཁན་དེ་འདྲས་ཡོད་ར། དེ་ཚོ་ཁོ་རང་ཚོ་གུང་སེང་སླེབས་པ་ཡིན་ན་ཡང་ཁོ་རང་ཚོ་དེབ་གཡར་ཡ་ད་དེ་འདྲས་ཆོག་དཔལ་ལྡན་ལགས་ད་འདི་ཚོགས་པ་འདིའི་ནང་ལ་ཕྱག་ལས་གནང་བྱས་ད་ལོ་ལྔ་ཅིག་ཕྱིན་བསྡད་ཡོད་ར། བྱས་ཙང་སོ་སོ་སྒེར་ལ་ད་ཚོགས་པ་འདིའི་བརྒྱུད་བྱས་ད་བླང་དོར་རེད། ཡང་ན་སོ་སོ་ལ་ཉམས་མྱོང་འདྲ་བོ་ཅིག་ཡོད་ར། འདི་ག་འདྲས་བྱུང་སོང་། ད་ང་རང་གིས་ད་ཤ་ཚ་འགོ་བཙུགས་ནས་བྱས་ནས་ང་རང་ལ་ཚོར་བ་དཔེ་མི་སྲིད་ཀྱི་ད་ཧ་ལོར། ང་རང་གིས་ད་དང་པོ་དང་པོ་ང་རང་ག་འདྲས་ཅིག་ཡོད། ད་ལྟ་ང་ག་འདྲས་ཅིག་ཆགས་བསྡད་ཡོད་ལབ་ཡ་ཅིག་ར། འདི་ལས་ཤུགས་ཆེན་པོ་ཅིག་འགྱུར་ལྡོག་འགྲོ་ཡི་རེད་བསམ་གྱི་འདུག་ང་རང་ནང་ལོགས་ལ་མི་འདི་ནི། ད་དཔེར་ན་ཆ་བཞག་ན་གཅིག་དཔེ་མཚོན་ཞུ་བ་ཡིན་ན་ད་ང་རང་དང་པོ་དང་པོ་ང་རང་ག་འདྲས་ཡོད་ལབ་ན། ཤ་ཚ་འགོ་བཙུགས་དུས་སུ་རླུང་ཚ་བོ་སྤོས། ད་ཏིས་ང་ཚོ་ནམ་རྒྱུན་ཡོད་ད་སྐད་ཆ་ཆུང་ཆུང་ཞིག་ལབ་ན་ལམ་སང་ཁོང་ཁྲོ་ཟ་ཤོར་ཤོར་འགྲོ་འདི་འདྲ་འགྲོ་བཅུག་གི། ཡིན་ནའི་ལས་ད་ཕྲུ་གུ་མཉམ་དུ་ལས་ཀ་བྱེད་དེ་འདྲ་བྱེད་དུས་ཕྲུ་གུ་ལ་ཁ་ཐུག་རླུང་བསྟན་ཡ་མི་འདུག་ཕྲུ་གུ་མཉམ་དུ་སྐད་ཆ་བཤད་འོ་ད། ཕྲུ་གུ་མཉམ་སྐད་ཆ་བཤད་ཀྱིན་བཤད་ཀྱིན་བཤད་ཀྱིན་ལ་ང་ཁ་རང་ཕྲུ་གུ་འགྲམ་ནས་ཡོད་སྦྱང་ཡ་མང་པོ་རག་སོང་ང་རང་ལ་མི་འདི་ནི། ཕྲུ་གུ་གི་བརྒྱུད་ནས་ང་བཟོད་པ་སྒོམ་སྟངས་དང་འདྲ་ཡོད་ར། དཔེ་མཛོད་ཀྱི་ནི་རྒྱབ་ལྗོངས་དེ་ཚོ་རག་བྱེད་དུས་སུ་ང་ག་རེ་ཧ་གོ་སོང་ན། ང་ཚོ་སྐད་ཆ་ཅིག་མི་གཞན་པ་ཅིག་སྐད་ཆ་སོ་སོ་གི་སེམས་པ་མ་མཐུན་པ་ཅིག་སྐད་ཆ་ཅིག་ལབ་ཀྱི་ཡོད་པ་ཡིན་ན། ཨ་ནི་རྣམ་འགྱུར་མ་སྟོན་པ་བྱས་འདི་ལ་ཡ་ལན་སྤྲད་ཡ་ཅིག་ཡོད་ར། ཨོ་ཁོ་སྐད་ཆ་འདི་ག་བ་ནས་སླེབས་ཤག་ག་འདྲས་རེད་ཤག་ལབ་ཡ་ཅིག་ད་འདི་ད་དུང་ང་ཤེས་ཀྱི་མི་འདུག་ད་སྦྱང་དང་སྦྱང་དང་སྦྱང་དང་སྦྱང་བཞིན་པ་ཡིན་ར། ཡིན་ན་ཡང་ད་ལག་ལེན་བསྟར་ཡ་གང་མང་མང་བེད་སྤྱོད་བྱེད་ཀྱི་ཡོད། ད་ང་ཚོ་ཤི་ཤི་བར་དུ་སྦྱང་ཡ་ཡིན་དུས་སུ་ནི་ཅིག་ཡོད་ར། ད་སྦྱང་ཡ་ད་ལག་ལེན་བསྟར་ཡ་ད་འདི་ང་རང་བེད་སྤྱོད་བྱེད་ཀྱི་ཡོད་ར། འོང་འདི་འདྲ་འགྲོ་ཞིག་ང་རང་ལ་འགྱུར་བ་འོང་འདི་འདྲ་འགྲོ་ཞིག་ད་ལྟ་ངོ་དེབ་ནང་ལོགས་ལ་ཡ་བརྙན་ཐུང་དེ་འདྲ་གཟིགས་ཀྱི་འདུག་འདི་ནང་ལོགས་ལ་དཔལ་ལྡན་ལགས་ཀྱིས་ད་ཟླ་བ་གཅིག་ལ་ནི་གླ་ཆ་སྒོར་མོ་4000་ལ་གི་ཁྱེད་རང་གིས་ད་ལྟ་ཚོགས་པ་འདི་ནང་ལ་ཡ་ཕྱག་ལས་གནང་བ་དེ་འདྲ་ཞིག་འདུག་འདི་སྐབས་ལ་སོ་སོ་གི་ཚོགས་པ་འདི་བརྒྱུད་བྱས་ད་སོ་སོ་ལ་ད་དངུལ་གང་ཡང་རག་གི་མེད་ནའི་སོ་སོ་གི་ཀུན་སློང་བཟང་པོ་དེ་འདྲ་འཁྱེར་ནས་མར་ཕྱག་ལས་གནང་ག་འགྲོ་དུས་ཨིན་སི་པི་རེ་ཤན་ཅིག་ཡོད་ར། ད་འདི་ཕྱག་ལས་གནང་དགོས་འདུག་ལབ་ཡ་ཅིག་ཡོད་ར། འདི་ཚོར་བ་འདི་ག་འདྲས་སླེབས་ཀྱི་འདུག་ད་ད་ལྟ་སྐབས་དེ་དུས་ད་ལོ་2020་ལ་ང་དང་ངེད་ཀྱི་ལས་རོགས་པད་མ་སྒྲོལ་མ་ལགས་ང་གཉིས་ཀ་ད་ལྟ་གླ་ཆ་འདི་འདྲའི་འདྲ་བོ་ཞིག་ལ་བསྡད་རེད་ར། སྐབས་དེ་དུས་སུ་ང་རང་ཆ་བཞག་ན་ང་རང་གི་ད་ག་ལོ་ཨིན་སི་པི་རེ་ཤན་ལབ་ན་ང་རང་གི་ཅིག་པཱ་ལགས་གྲོངས་འགྲོ་མཁན་ཞིག་ཡོད་ད། འོ་དེ་ཡིན། པཱ་ལགས་ནི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡིན་འདྲ་བྱས་ནས་ ན་གི་ཡོད་ནས་ཞབས་ཕྱི་ཞུ་ག་འགྲོ་གི་ཡོད་རེད། ཨ་ནི་འོ་འདི་ང་ཨིན་སི་པ་ཡར་བྱེད་ཡ་ཅིག་ཡོད་པཱ་ལགས་ཀྱིས། ཨ་ནི་ང་རང་ཡང་འདི་བསམ་སོང་། ད་སྐབས་དེ་དུས་ཀྱི་སུ་ང་རང་ནང་གི་ལས་ཀ་དང་དེ་འདྲའི་ད་ང་ནང་མགོ་སྟོན་ཡ་དང་དེ་འདྲའི་བྱེད་དགོས་རེད་དེ། ཡིན་ན་ཡང་ད་ངེད་ཀྱི་སྤུ་གུ་ལ་ལྟ་བྱས་ནས་ར། ཨ་མ་སྤུ་གུ་འདི་ཚོ་སྙིང་རྗེ། ད་ང་ཚོ་གི་ད་ལྟ་གོ་གོ་རེད་འདུག་ཨ། སྤུ་གུ་འདི་ཚོ་ང་ཚོ་གོ་འདུག་ཨ་བསམ་ཡ་ཞིག་ཡོད། ཨ་ནི་ང་རང་ནུས་པ་ཡོད་ནས་མེད་ནས་ད་ང་ད་ལྟ་རྒྱབ་སྐྱོར་ནུས་པ་སྟོན་དགོས་འདུག་ད་རྒྱབ་སྐྱོར་བྱེད་དགོས་འདུག་ཁོང་ཚོ་ལ་རོགས་པ་བྱེད་དགོས་འདུག་ཁོང་ཚོས་ད་ང་རང་ཤེས་ཀྱི་ཡོད་ནས་མེད་ནས་ད་ལམ་སྟོན་བྱེད་ཡ་དང་། ཤེས་ཀྱི་ཡོད་ནས་མེད་ནས་ཁོང་ཚོ་མཉམ་དུ་སྐད་ཆ་བཤད་ཡ་དང་། ཤེས་ཀྱི་ཡོད་ནས་མེད་ནས་ཁོང་ཚོ་མཉམ་དུ་དུས་ཚོད་སྟོན་ཡ་དང་ཡོ། འདི་གལ་ཆེན་པོ་རེད་ཤག་བསམ་ནས་འོ་འདི་འདྲའི་འདྲ་བོ་ཅིག་ང་རང་ཡང་འོ་འདི་འདྲ་བྱུང་སོང་། ལགས། ད་ད་ལྟ་ཤ་ཚ་ཚོགས་པ་གིས་ད་ལོ་10་15་ནང་ལོགས་ལ་བྱས་ཅིག་དང་ལོ་གསུམ་བཞིའི་ནང་ལོགས་ལ་ཅིག་འཆར་གཞི་ཤོར་བ། ད་ལྟ་ལོ་གསུམ་བཞིའི་ནང་ལོགས་ལ་འཆར་གཞི་ག་རེ་འདྲ་བོ་ཅིག་བང་སྒྲིག་གནང་ཡོད་མེད་དེ་སྐོར་ལ་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ད་ང་ཚོས་ད་ལྟ་ད་ལོ་གསུམ་བཞིའི་ནང་ལོགས་ལ་ང་ཚོས་ད་རྒྱ་ཆེན་པོ་བསམ་བློ་བཏང་ན་ང་ཚོ་དམིགས་ཡུལ་ག་རེ་ཡོད་ལབ་ན། ད་ཤ་ཚ་ད་ལྟའི་ཆ་ལ་ཤ་ཚ་འདི་ང་ཚོས་ད་བསོད་ནམས་གླིང་གཞིས་ཆགས་ཀྱི་ད་སློབ་གྲྭ་ཡོད་ས་ཁུལ་དེ་ལ་མ་གཞི་ཡོད་མ་རེད། ད་ཡིན་ན་ཡང་ང་ཚོའི་མ་འོངས་པ་དམིགས་ཡུལ་ག་རེ་ལབ་ན། ས་གནས་ད་བྱང་ཐང་ས་ཁག་དགུ་ཡོད་རེད། མེད་ནས་ས་ཁག་གསུམ་ལ་ནི་ང་རང་ཚོའི་ཤ་ཚ་གི་དཔེ་མཛོད་ཆུང་ཆུང་ཅིག་སྒོ་ཕྱེ་ཐུབ་ཡ་དང་། འདི་ནང་ལོགས་ལ་ནི་ཕ་རང་གི་གཞོན་སྐྱེས་ལ་ད་ང་རང་ཚོའི་གི་ད་ཉམས་མྱོང་དེ་བཤད་ཅིག་བྱས་ནས་ར། ཁོ་རང་ཚོ་ལ་ནི་ད་དཔེ་མཛོད་ཀྱི་ལས་ཀ་བྱེད་སྟངས་ཡིན་ནི་རེད། དེ་འདྲའི་ཐོག་ལ་ལམ་སྟོན་གནང་ཡ་དང་། ནི་ཕ་གི་ལ་ང་ཚོའི་གི་ནི་ཤ་ཚ་གི་དཔེ་མཛོད་ཆུང་ཆུང་རིགས་འདྲ་སྒོ་ཕྱེ་ཡ་དང་དེ་འདྲའི་གི་དམིགས་ཡུལ་ཡོད་རེད། ཨ་ནི་མཉམ་དུ་ལ་ད་ད་ལྟའི་ང་ཚོའི་གི་ཤ་ཚ་གི་ད་ང་ཚོའི་གི་ཤ་ཚ་གི་དཔེ་མཛོད་ཅིག་ཡོད་ར། འདི་ཏོག་ཙམ་ཅིག་ག་རེ་ཡོད་ལབ་ན། ང་ཚོ་ད་ད་ས་གནས་ཀྱི་གཞོན་ནུ་གི་དེ་ཡིན་དུས་སུ་རིན་མེད་གཡར་གྱི་ཡོད་དུས་སུ། ཨ་ནི་ང་ཚོ་ད་གཏན་འབེབས་མ་རེད་ར། ཨ་ནི་ང་ཚོས་ད་ས་གནས་གཞན་པ་འཚོལ་དགོས། ད་ས་ཆ་གཞན་པ་འཚོལ་ཡ་དང་དེ་འདྲས་ཀྱི་ད་ཐོག་ལ་ང་ཚོས་འཆར་གཞི་བཏིང་དང་བཏིང་བཞིན་པ་སྐབས་སུ་རེད། ལགས། ད་ད་ལྟ་དཔལ་ལྡན་ལགས་ད་ད་ལྟ་དཔེ་མཛོད་ཀྱི་དོ་དམ་པ་ཅིག་ཆགས་བསྡད་ཡོད་རེད། ད་སོ་སོའི་གི་ངོས་ནས་དེབ་དགའ་ཤོས་འདྲ་བོ་ཅིག་ཡོད་ར། ཡང་མིན་ན་སོ་སོའི་གི་ད་ད་ལྟ་ཀློག་བཞིན་པའི་དེབ་འདི་སྐོར་ལ་ཏོག་ཙམ་ཅིག་གསུང་རོགས་གནང་། ད་ང་རང་ཆ་བཞག་ཡིན་ན་ད་ད་ལྟ་དཔེ་མཛོད་ཀྱི་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཡང་ང་རང་ལ་ག་རེ་སླེབས་ལབ་ན། ང་ཨིན་ཇི་སྐད་ཀྱི་སྒྲུང་དེབ་ཀློག་ཡ་ལ་ང་དཀའ་ངལ་ཅི་ཡང་མེད་ར་ད་ལྟ་བར་དུ། ཡིན་ནའི་ང་བོད་ཡིག་སྔོན་མ་ཆུང་ཆུང་སྐབས་སུ་ང་ཚོ་ག་རེ་ཡོད་ལབ་ན། བོད་ཡིག་གི་སྒྲུང་དེབ་ཀྱི་ད་ཅིག་ཡོད་ར། ང་རང་ཚོ་སྤེལ་བའི་གི་སྤུ་གུ་ཆུང་ཆུང་རན་པའི་གི་དེབ་མང་པོ་ཞིག་ཡོད་མ་ར། ད་ང་ཚོ་ལ་ད་ལྟ་ཡི་དཀའ་ལས་འཕྲད་ཀྱི་ཡོད་རེད་དེ། ད་ད་ལྟ་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་ད་འདི་དཀའ་ངལ་འདི་བྱེད་དགོས་ར། ང་ཚོ་སེལ་ཐབས་བྱེད་དགོས་ར། ཡིན་ནའི་ང་ཚོའི་སྐབས་སུ་མེད་དུས་སུ་བོད་ཡིག་ལ་དཔེ་སྐྱོ་བོ་ཡོད་ར། ཨ་ནི་འོ་འདི་ནས་སུ་བོད་ཡིག་སྒྲུང་དེབ་ཀློག་མྱོང་མེད། ཡིན་ནའི་ད་ང་ཤ་ཚ་ལ་ལས་ཀ་བྱེད་བྱེད་ནས་གཅིག་ང་ད་ད་ཅིག་འགྱུར་ལྡོག་གཅིག་ལས་གཅིག་འདི་ཆགས་འདི་ཡང་ཆགས་ཡོད་འདུག་ར། སྤུ་གུ་ཆུང་ཆུང་གི་ཅིག་བོད་ཡིག་སྒྲུང་དེབ་ཀློག་ཡ་འགོ་བཙུགས་བཙུགས་བཙུགས་བྱས་ནས། ད་ད་ལྟ་ང་མང་ཆེ་བོད་ཡིག་སྒྲུང་དེབ་ཀློག་ཡོད། ཨ་ནི་ཉེ་ཆར་ད་ང་རང་ད་བོད་ཡིག་སྒྲུང་དེབ་ཀློག་ཚར་སི་དེ་བལ་པོའི་མི་ནང་མི་ལས་བྱོས། བལ་པོའི་ནང་མི་གི་སྐོར་ཅིག་ཡོད། བོད་ནས་སླེབས་ཡོད་ཅིག་དེབ་ཞིག་འོ་འདི་ཀློག་ཚར་སི་ཡོད། ལགས་སོ། ད་དཔལ་ལྡན་ལགས་ལ་དམིགས་བསལ་གསུང་ཡ་དེ་འདྲས། དེའི་ཁུལ་ཞིག་ནས་ད་ར་ང་ཚོའི་གི་ད་ང་རང་གི་ནང་མི་ཡིན་ནའི་རེད། ང་རང་གི་ཁྱོ་ག་ཡིན་ནའི་རེད། ཨ་ནི་ང་རང་གི་གྲོགས་པོ་གྲོགས་མོ་བྱས། ཨ་ནི་ང་རང་ད་ང་ཚོའི་ཤ་ཚ་གི་ད་ནམ་རྒྱུན་དུ་ཨ་ནི་རོགས་རམ་གནང་བསྡད་མཁན་ཡོད་ར། ཨ་ནི་ང་ཚོ་གི་དཔལ་འབྱོར་གྱི་ཐོག་ནས་རོགས་རམ་གནང་བསྡད་མཁན་Tibet Fund དང་Tibet Relief Fund ལ་ཨ་ནི་འདི་ཁུལ་ཞིག་ནས་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་མེད་པ་ཡིན་ན་ད་ང་རང་ཆ་བཞག་ན་འདི་ལས་ཀ་ཁག་བྱེད་ཡོད་མ་རེད། འདི་ད་ད་ལྟ་བར་དུ་འདི་ང་ཚོ་མང་པོ་ཞུས་ཡོད་རེད། འདི་ཚང་མ་བྱེད་ཐུབ་ཡོད་མ་རེད། ཨ་ནི་ད་ནང་བཞིན་གྱི་ངེད་ཀྱི་ད་ད་ལྟ་ལས་རོགས་མང་པོ་ཞིག་ཡོད་རེད། ང་ཚོ་ཚོགས་མི་ཁོང་ཚོ་ཚང་མ་ལོ་ལ་ནི་ད་ལྟ་བར་དུ་དཀའ་ལས་རྒྱག་ཡོད་རེད་ཟེར་ར། ཨ་ནི་ད་དུང་ང་ཚོ་ཚང་མ་མཉམ་དུ་བྱེད་དགོས་རེད་ལབ་ཞིག་གི་འོང་འདི་ཁྱོན་ནས་ཅིག་ལབ་བསམ་སོང་། ནི་ཐུགས་རྗེ་ཆེ། བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་།